བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཛ་དྲག་གི་ཐོག་ནས་བི་ཌིའོ་ཆུང་ཆུང་ཞིག་བཟོ་ཁེལ་སོང་། ཨ་ནི་དགོངས་འགལ་མེད་པ་ཞུ་རྒྱུ། ཨ་ནི་སུད་སི་ནང་བཞུགས་པའི་བོད་རིགས་སྤུན་ཟླ་སྟོང་ཕྲག་དགུ་དང་ཕྱེད་ཀ་ཁྲི་གཅིག་མན་ཞིག་ཡོད་རེད་བ། ང་རང་ཚོ་སོང་ཙང་དེ་རིང་དེ་ཛ་དྲག་དེ་གང་ཡིན་ཟེར་ན། ང་རང་ཚོའི་སུད་སི་གི་སུད་སི་དང་ལེག་ཏེན་སི་ཊན་གྱི་བོད་རིགས་མི་མང་གི་ཚོགས་གཙོ་གིས་ཁ་སང་བི་ཌིའོ་ཅིག་བཟོས་གནང་བྱས། ཨ་ནི་འབོད་སྐུལ་ཤུགས་ཆེན་པོ་བྱེད་ཀྱི་འདུག་ད་ག་ནང་བཞིན་པའི་དེ་རིང་ཡང་ཅིག་ན་མཉམ་འབྲེལ་རྒྱལ་ཚོགས་མདུན་ནས་ད་ག་རང་བི་ཌིའོ་དེ་གནས་ཚུལ་ད་ག་རང་སྒང་ལ་ཡ་ཨ་ནི་ད་གསུམ་བཅུའི་དུས་དྲན་སླེབས་པའི་གི་བདུན་ཕྲག་གཅིག་སྔོན་ལ་ཡ་ད་ཏ་རིག་4་ནས་ཏ་རིག་10་བར་དུ་ལ་ཡ་གོམ་བགྲོད་ཅིག་གྲ་སྒྲིག་གནང་བཞག་རེད་བ། བོད་རིགས་མི་མང་གི་ཐོག་ནས། འདི་ལ་ཡ་ད་ཁ་སང་ཁེ་ཉིན་དུ་བ་བྱས་ནས་ཨ་ནི་ཆོག་མཆན་ཆ་ཚང་འགྲིག་ད་དུ་བ་ཞུ་གཏུག་ག་པར་རྒྱག་དགོས་ན་རྒྱབ་བྱས་ཚང་མ་འགྲིག་ཤག་ཨ་ནི་སོང་ཙང་ཚོགས་གཙོ་མཆོག་གི་བི་ཌིའོ་དེ་ད་ཚང་མས་གཟིགས་ཡས་བྱུང་ཡོད་ཀྱི་རེད། ད་ག་ནང་བཞིན་པའི་ཚོགས་པ་ཚང་མ་ལ་བཀྲམ་ཡོད་རེད། འཐུས་མི་ཚང་མས་ཀྱི་འདི་ལ་ཡ་འབོད་སྐུལ་བྱས་ཡོད་རེད། སོང་ཙང་ད་ང་དེ་ད་ལྟ་ས་གནས་ད་སུའི་ཙར་ལན་ལ་བསྡད་མཁན་བོད་པ་རྩམ་ཟན་པ་ཞིག་ཡིན་ཙང་སེམས་ལ་ཡ་ཅིག་ད་ཚང་མ་ལ་འགན་ཡོད་རེད། ད་ང་ཚོ་བོད་པ་ཚང་མ་ལ་ཡ་ཨ་ནི་ལོ་མང་ཅིག་ནས་ད་ང་ཚོ་འདི་འདྲའི་གི་འཐབ་རྩོད་ཐོག་ལ་ཡ་ད་ཅིག་གི་ལས་འགུལ་ད་ཅིག་གོམ་བགྲོད་ལ་སོགས་པའི་ད་ཅིག་གི་རྐང་འཁོར་ལ་སོགས་པའི་ད་འདི་འདྲའི་གི་ལས་འགུལ་ཆེན་པོ་འདི་འདྲའི་ད་ལྟ་བར་དུ་རྒྱུན་རིང་པོ་ཅིག་ནས་བྱུང་ཡོད་མ་རེད་བ། སོང་ཙང་ད་དེ་རིང་འདི་བོད་རིགས་མི་མང་གི་ང་ཚོ་ཚོགས་འདུ་འདི་བ་ཚོགས་ཡོང་དུས་སྒང་ལ་ད་ལས་འགུལ་བཙུགས་དགོས་རེད། ཨ་ནི་འཐབ་རྩོད་དོན་དག་ལ་ཡ་ང་ཚོ་གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། ད་ཚང་མས་ཀྱི་སེམས་ལ་གཅིག་སྒྲིལ་རེད་བ། ད་ག་དུས་ཡིན་ནའི་གཅིག་བཤད་ཡོང་དུས་ཨ་ནི་དེ་རིང་འདི་ཡ་ད་གྲ་སྒྲིག་ཚང་མ་འགྲིག་ཆོག་མཆན་ཚང་མ་འགྲིག་ཨ་ནི་ད་ང་ཚོགས་གཙོ་མཆོག་གིས་ད་ད་ལྟ་འབོད་སྐུལ་ཞུ་ཡས་འདི་མི་ཉུང་ཐབས་ལ་མི་10་ཅིག་ཨ་ནི་བན་ནས་ཛུ་རིག་བར་དུ་ཡོང་མཁན་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར། ད་ཨ་ནི་ཉུང་མཐའ་ལ་མི་10་རེད་བ། འདི་སྒང་ལ་ད་ག་ཚོད་བྱུང་ན་ད་ཡག་ཤོས་རེད་བ། ཨ་ནི་ད་ག་ནང་བཞིན་པའི་བར་ལ་ཡ་ཉི་མ་གཅིག་གཉིས་དེ་འདྲས་ཡོད་བ་དེ་འདི་ད་ལྟ་སྤྱི་བཏང་ཁོ་རང་ཚོ་གི་ད་ད་ལྟ་བོད་རིགས་མི་མང་འཐུས་མི་ཚང་མའི་མཉམ་དུ་ལ་ཡ་གཅིག་ཁོ་ཚོས་ཀྱི་ཆ་གཅིག་ཡོད་རེད་བ། ད་སྒྲིག་འཛུགས་ཤིག་བཟོས་ཡོང་གཅིག་བྱས་བྱས་དེ་འཆར་གཞི་དེ་འདྲས་ཞིག་ཡིན་ལབ་དུས་སྒང་ལ་མི་10་དེ་ཡིན་གཅིག་མིན་གཅིག་དགོས་འདུག་ཟེར། ད་སོང་ཙང་ཨ་ནི་མི་10་དེ་མེད་པ་ཡིན་ན་གཟའ་ལྷག་པ་གི་ཏ་རིག་25་གཟའ་ལྷག་པའི་ཆུ་ཚོད་6་པ་བར་དུ་ལ་མི་10་ལྷག་ཅིག་གི་ཐོ་སྐྱོན་མེད་པ་ཡིན་ན་ཨ་ནི་འདི་གོམ་བགྲོད་འདི་ཕལ་ཆེར་ཕྱི་འཐེན་རྒྱག་ཡས་སོ་ད་ག་རེ་ཟེར་དགོས་རེད། ཀེན་སེལ་ཆགས་འགྲོ་ཡས་ཀྱི་ཉེན་ཁ་ཅིག་སྒང་ལ་ཐུག་གི་ཡོད་ཟེར། སོང་ཙང་དེ་འདྲ་ཚོགས་གཙོ་མཆོག་གིས་ཁ་སང་ང་རང་ཚོ་ལས་ཁུངས་ནས་བཀའ་མོལ་གནང་ཤག་རེད་བ། བི་ཌིའོ་ཅིག་བཟོས་གནང་བྱས་དེ་རིང་མཉམ་འབྲེལ་རྒྱལ་ཚོགས་མདུན་ནས་ཨ་ནི་དེ་རིང་སྐད་འབོད་གལ་ཆེན་པོ་ཅིག་ཡོད་རེད། སོང་ཙང་འདི་ནས་ཕ་ནས་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་དིང་ཐང་ནས་མདུན་ཐང་ནས་ཨ་ནི་འདི་ལ་འབོད་སྐུལ་ང་རང་ཚོ་བོད་པ་སུད་སི་ནང་བཞུགས་པ་དང་ཡུ་རོབ་ནང་བོད་པ་ཚང་མ་ལ་ཡ་ད་འབོད་སྐུལ་ད་ག་རང་རེད། ཐོ་སྐྱོན་མེད་ན་ཐོ་སྐྱོན་མཁན་ཡོད་ན་ཐོ་སྐྱོན་གནང་རོགས་གནང་ཟེར། ད་ཉུང་མཐའ་ལ་མི་10་དགོས་འདུག་སོང་ཙང་ད་དེ་རིང་ནས་བོད་པ་རྩམ་ཟན་པ་ཐེབས་ཆག་ཅིག་གིས་ཨ་ནི་ཐུགས་རྗེ་གཟིགས། ད་ང་ཚོ་བོད་པ་ཁྲི་གཅིག་ལྷག་ཅིག་ཡོད་རེད་བ་སུད་སི་ནང་ལ། ད་ག་ནང་བཞིན་པའི་ཡུ་རོབ་ནང་བརྩིས་ན་ད་ཞུ་གྲངས་ཀ་མང་པོ་རེད་བ། སོང་ཙང་ཡུ་རོབ་ག་བ་ནས་ནས་མཉམ་ཞུགས་གནང་ནས་འགྲིག་གི་ཡོད་རེད། ཡིན་ནའི་ལས་ཏ་རིག་4་ནས་ཏ་རིག་10་བར་དུ་ལ་ཨ་ནི་སོ་སོའི་གི་ད་ཐོ་སྐྱོན་བྱས། ཉི་མ་10་ཡིན་ནའི་11་ཡིན་ནའི་12་ཡིན་ནའི་15་ཡིན་ནའི་20་ཡིན་ནའི་གང་ཅི་གང་ལྟར་ཏ་རིག་25་གི་ཏ་རིག་ཆུ་ཚོད་གཟའ་ལྷག་པའི་ཆུ་ཚོད་6་པ་བར་དུ་ལ་ཨ་ནི་ག་རེ་ཟེར་ད་སོ་སོའི་གི་ཕོངས་ཤོག་དེ་བརྒྱངས་བྱས་བཏང་ཚར་བ་རང་གནང་རོགས་གྱིས། འདི་འབོད་སྐུལ་དང་སེམས་འཚབ་དང་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་རང་ཚོ་ལུང་པ་འདི་འདྲ་ཅིག་སླེབས་བསྡད་དེ་ཨ་ནི་ག་རེ་ཟེར་ད་བོད་ནང་གི་མགྲིན་ཚབ་པ་ད་ང་ཚོ་ཡིན་ཟེར་བ་ར། ད་གོང་ས་མཆོག་གིས་གསུངས་པ་དང་ར་བ། Voice for the voiceless། ང་ཚོ་voice ཡིན་ཟེར་བ་ད། Voiceless people, Tibetan people inside the Tibet ར། བོད་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་གི་ད་ང་ཚོ་ལ་ཡ་རེ་བ་དང་ང་ཚོ་ལ་ཡ་ཡིད་ཆེས་འདི་ག་ཅིག་གནང་བྱས་ཨ་ནི་ང་ཚོས་ཅིག་བྱེད་ཀྱི་རེད་བསམ་གྱི་འདི་འདྲ་ཅིག་སྒུག་བསྡད་ཡོད་རེད་བ། སོང་ཙང་ང་ཚོ་འདིའི་ཕྱི་ལོགས་ལ་ཡོད་པ་རང་དབང་ལུང་པ་ན་སྡོད་མཁན་དེ་ཚོ་གི་ཁོ་ཚོའི་སྐུ་ཡི་སྐུ་ཚབ་ཟེར་ནས་ང་ཚོ་རེད། ཁོ་ཚོའི་གི་སྐད་ཟེར་ནས་ང་ཚོ་རེད། ཁོ་ཚོས་སྐད་རྒྱག་མ་ཐུབ་ས་ལ་ང་ཚོ་སྐད་རྒྱབ་བྱས་འདི་བ་ལ་ཡ་ཞུ་གཏུག་རྒྱག་དགོས་ས་རྒྱབ། ག་རེ་བྱེད་དགོས་ན་བྱས་བྱས་ང་ཚོ་བྱེད་དགོས་ཡ་ང་ཚོ་ལ་འགན་ཡོད་རེད་བ། གོང་ས་མཆོག་གསུངས་པ་ནང་བཞིན་དེ་རིང་སྐྱེས་པའི་བོད་པ་ཕྲུ་གུ་གཅིག་ལ་ཡ་ཨ་ནི་བོད་པའི་གི་རྩ་དོན་དང་བོད་པའི་གི་ག་རེ་ཐོག་ལ་ཡིན་ནའི་ད་འགན་ཡོད་རེད་ད། འོ་འདི་སོང་ཙང་དེ་རིང་ང་དེ་ཨ་ནི་ཚོགས་གཙོ་མཆོག་གི་ཛ་དྲག་འདི་སྒང་ལ་ཡ་རྒྱབ་སྐྱོར་དང་ ཨ་ནི་ས་གནས་འཐུས་མི་ཚང་མ་ལ་ཡ་དང་ཚོགས་གཙོ་ཚོགས་གཞོན་གཙོས་པའི་ཚང་མ་ལ་ཡ་དེ་འདྲའི་གི་ཨ་ནི་རྩ་དོན་ཐོག་ལ་ཡ་ཨ་ནི་ལས་འགུལ་ཅིག་རྩོམ་པ་དེ་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ་ལ་ཨ་ནི་ཡིན་གཅིག་མིན་གཅིག་ད་གང་མགྱོགས་ཨ་ནི་ཐོ་བཀོད་གནང་རོགས་གནང་། ཐུགས་རྗེ་གཟིགས། གལ་སྲིད་ཁྱེད་རང་ཚོ་ཕོམ་ཤོག་འདི་དང་འདི་རྙོག་དྲ་འདི་དཀའ་ངལ་ཡོད་པ་བྱས་ཨ་ནི་སོ་སོ་ས་གནས་ཀྱི་འཐུས་མི་ལ་ཡ་ཁ་པར་བཏང་བྱས་ཨ་ནི་ཐོ་བརྒྱབ་བྱས་ཨ་ནི་ཁོ་རང་ཚོ་རོགས་པ་བྱས་བྱས་དུ་བ་ཕོམ་ཤོག་རྒྱག་དགོས་ནི་རེད། སོ་སོ་རང་འགྲོ་ཡོང་ཐུབ་ཀྱི་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་ཕོམ་ཤོག་འདི་ངས་བསམ་གྱི་འདུག་ཕོམ་ཤོག་གཞན་པ་ཅིག་གིས་ཕ་གི་འཐུས་མི་ཁོ་རང་གིས་རོགས་པ་བྱས་བྱས་ཅིག་བྱས་ནས་འགྲིག་གི་རེད་བསམ་གྱི་འདུག་ངས་ཅིག་བསམ་དུས་ག་ལ། སོང་ཙང་གལ་ཆེ་ཤོས་འདི་ང་རང་ཚོ་ཕ་གི་མི་10 11ག་ཚོད་ཡོད་ན་འདིའི་ནང་ལ་མིང་འདི་ཚུད་ཡས་ལ་ཨ་ནི་ཁྱེད་རང་ཚོ་ག་འདྲས་བྱས་ནས་ཅིག་འཐུས་མི་ལ་ཡང་ཁ་པར་བཏང་བྱས་ཨ་ནི། ང་ཡོང་ཡ་ཡིན། ཡིན་ནའི་ལས་ཕོམ་ཤོག་འདི་འདི་འདྲ་འདི་འདྲ་ད་ཅིག་གི་བྱེད་སྟངས་འདི་དང་འདི་འདྲ་ག་འདྲ་ངས་ཞེ་དྲག་གོ་ཚོད་མི་འདུག་སོང་ཙང་ང་ཨ་ནི་ཡོང་ཡ་ཡིན། ཁྱེད་རང་ང་འདི་རོགས་པ་ཅིག་བྱེད་རོགས་གྱིས། ཨ་ནི་ངེད་ཀྱི་ཕོམ་ཤོག་འདི་སྒང་ལ་ཡ་ཁྱེད་རང་གི་མིང་བཀོད་བྱས་ཕར་བཏང་རོགས་གྱིས་ལབ་ཡ་འབྱོར་བ། འོ་འདི་འདྲ་བྱས་བྱས་པ་ཡིན་ནའི་འགྲིག་གི་འདུག་བ། སོང་ཙང་སྐུ་མཁྱེན། ད་དེ་རིང་དེ་ལག་པ་ཐལ་མོ་བརྒྱབ་བྱས་དངོས་གནས་དྲང་གནས་ང་རང་ཚོ་གི་བོད་མི་ས་ཡ་7ཡིན་ནའི་དྲུག་ཡིན་ནའི་ད་འདི་ཚང་མའི་གི་སྐུ་ཡི་སྐུ་ཚབ། ད་ཕྱི་ལོགས་ལུང་པ་རང་དབང་ལུང་པ་འདི་འདྲ་ཅིག་བསྡད་ཡོང་དུས་ག་ལ་ཨ་ནི་ད་ལྟ་བར་དུ་ལོ་ཁ་ཤས་ཤིག་རང་ཕྱིན་སོང་། ཨ་ནི་འདི་འདྲའི་གི་ལས་འགན་ཅིག་གི་ད་གོ་ཞི་བའི་གོམ་བགྲོད་ཡིན་ནའི་རེད། རྐང་འཁོར་ཡིན་ནའི་རེད། ག་རེ་ཡིན་ནའི་འདི་འདྲའི་ཅིག་ལོ་རྒྱུན་རིང་པོ་ཅིག་བྱུང་ཡོད་མ་རེད་ད། ད་དེ་རིང་འདི་འདྲའི་ཅིག་གྲ་སྒྲིག་གནང་ཡོང་དུས་ག་ལ་ཨ་ནི་ང་རང་ཚོ་སྟོང་ཕྲག་སུད་སི་གཅིག་པོ་ཅིག་ནང་ལ་ཡ་སྟོང་ཕྲག་དགུ་དང་ཕྱེད་ཁྲི་གཅིག་ཙམ་ཡོད་རེད་ཟེར་གྱི་ཡོད་རེད། འདི་འདྲའི་མི་10ཅིག་ཐོན་མ་ཐུབ་ན་དངོས་གནས་ལོ་རྒྱུས་ནང་ལ་ང་ཚོ་དེ་ལ་ཡོད་པ་བོད་པ་དེ་ཚོ་ལ་དངོས་གནས་དྲང་གནས་ཕྱི་ལོགས་ནས་ཨ་ནི་ད་ལྟ་བར་དུ་ལ་དངོས་གནས་དྲང་གནས་ད་སུད་སི་ནང་ལོགས་ཀྱི་མི་རབས་རྒན་པ་ཚོ་གི་དུས་ཚོད་ལ་ཡང་དངོས་གནས་སྐད་གྲགས་ཡོད་རེད། ད་དངོས་གནས་དྲང་གནས་ད་ད་ལྟ་ང་རང་ཚོ་ད་ཕྱིས་སུ་སླེབས་པའི་ད་ལོ་ཆུང་བ་མང་པོ་ཅིག་སླེབས་བསྡད་ཡོད་རེད། སོང་ཙང་ང་ཚོ་ལ་འགན་ཡོད་རེད། ད་དེ་རིང་སྐུ་མཁྱེན། ཨ་ནི་ཐོ་ཅིག་བརྒྱབ་བྱས་བདུན་ཕྲག་གཅིག་གི་སོ་སོའི་དུས་ཚོད་བཏང་བྱས་སོ་སོའི་ལུང་པའི་ཆེད་དུ་ལ་གཅིག་ཡིན་གཅིག་མིན་གཅིག་ཐོ་བཀོད་གནང་རོགས་གནང་། ངས་འདི་འབོད་སྐུལ་ཡིན། ཨ་ནི་སོ་སོ་ཡོང་གི་མི་འདུག་ན། འདི་འདྲའི་འགྲོ་སྟངས་འདི་ཤེས་ཀྱི་མི་འདུག་ཁ་པར་བཏང་། སོ་སོ་འཐུས་མི་ལ་ཁ་པར་བཏང་བྱས། ང་ཡོང་ཐུབ་ཀྱི་ཡོད། ཡིན་ནའི་ལས་ཕོམ་ཤོག་འདི་ཐོག་ལ་ང་འདི་འདྲ་འདི་འདྲ་འདི་འདྲ་དེ་ཡིན་མཁན་གོ་ཚོད་མ་སོང་། ཨ་ནི་འདི་འདྲ་ཟེར་ལབ་བྱས། ཨ་ནི་ཁོ་རང་འཐུས་མི་ལ་བརྒྱུད་བྱས་བྱེད་དང་། ཏན་ཏན་དེ་ཡོང་གི་རེད། སོང་ཙང་འབོད་སྐུལ་ཡིན། ཨ་ནི་སེམས་འཚབ་ཡས་འདུག་ཨ་ནི་ཐུགས་རྗེ་གཟིགས། ཨ་ནི་ང་རང་ཚོ་མ་བྱས་ན་སུས་བྱེད་ཟེར་ཞུ་བ། ང་ཚོས་མ་བྱས་ན་སུས་བྱེད་ཟེར། སོང་ཙང་འོང་དེ་ཡིན། ཨ་ནི་དེ་བར་ལ་ཡ་ཚིག་མཐོ་དམན་དང་ནོར་ཡོད་པ་དེ་འདྲ་ཡིན་ན་དགོངས་དག་ཞུ་ཡ་ཡིན། འོ་ལགས་སོ། ད་ཡིན། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ། ཨ་ནི་ཐོ་བཀོད་གནང་རོགས་གནང་། གང་མགྱོགས་མགྱོགས། ཏ་རིག་25གཟའ་ལྷག་པ་ཆུ་ཚོད་6པའི་སྔོན་ལ་ཡ་ཚང་མ་ཨ་ནི་མ་བྱུང་བ་ཡིན་ན། ཨ་ནི་འདི་གོམ་བགྲོད་འདི་ཡོང་ཡ་མེད་པ་ཅིག་ཡོང་ཡ་རེད་ཤག་ཨ་ནི་སོང་ཙང་འདི་ཕངས་པོ་ཞེ་པོ་ཅིག་དང་། ཨ་ནི་ང་ཚོ་རྗེས་མ་ཕྱི་ལོགས་ནས་ཨ་ནི་ད་བོད་པ་ལྟ་བསྡད་མཁན་ཚོ་གི་དངོས་གནས་ང་ཚོ་ངོ་ཚ་དགོས་ཡ་ཅིག་ད་ཆགས་ཡ་གི་འདི་གནས་ཚུལ་སླེབས་ས་རེད། ད་འོ་འདི་སེམས་འཚབ་ཞེ་དྲག་འདུག་དངོས་གནས་དྲང་གནས།